ཨོ་བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། ད་ད་ལྟ་བརྙན་ཐུང་འདི་ང་དྲང་པོ་ཤོད་ར་སེམས་པ་ཆེ་བཟོས་མ་སོང་ད། འོ་འདི་བཞིན་ད་ཧོབ་ཏེ་མ་སོང་ད་བཟོས་བསྡད་ཡོད། ཨ་ནི་གལ་སྲིད་གཟིགས་མཁན་འདྲ་བོ་ཅིག་ཡིན་ན། བརྙན་ཐུང་གཟིགས་མཁན་ཡོད་པ་འདྲ་བོ་ཅིག་ཡིན་ན། སྐུ་མཁྱེན་གང་མང་མང་ཞིག་སོ་སོ་གི་གཉེན་ཉེ་ཚན་དང་སྤུན་ཀྱག་དང་དེ་འདྲའི་རྡ་རམ་ས་ལ་ལ་བཞུགས་མཁན། ཡང་ན་ཉི་མ་རྡ་རམ་ས་ལ་གི་གུ་རུབ་ཆེ་ཊི་དེ་འདྲ་ལ་ཡང་གང་མང་མང་ཅིག་ར་ཨ་ནི་ཤེར་བྱེད་རོགས་གནང་ཞུ་ཡ་ཡིན། ཡོད་ཛ་དྲག་པོ་ཆེ་ཡོད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཁ་ཤས་འདྲ་བོ་ཅིག་ན་ཧ་གོ་རྒྱུ་ཡོད་རྒྱུ་རེད། ད་ལྟ་རྡ་རམ་ས་ལ་གི་ཚོགས་འདུ་གླིང་ནང་ལོགས་ལ་ར་ད་ལྟ་རང་པར་ཅིག་ད་ལྟ་བླུགས་ཤག་ར། ད་ཁྱི་དེ་ཡིན་ཅེ་འགྱིག་དམ་གཅིག་ནང་ལོགས་ལ་ཁྱི་སྒོ་ཁ་ནས་ཉི་མ་11་ལྷག་འགྲོ། ད་ཁོ་དབུགས་བཏང་ཡ་ག་ཚོད་དཀའ་ལས་ཡོད་ད། ཆུ་རག་ཡོད་མ་རེད། ཁ་ལག་རག་ཡོད་མ་རེད། འདི་གང་ལ་མི་གི་ད་འཇུ་ག་འགྲོ་ལ་དངངས་སྐྲག་གི་ད་འཇུ་ཐུབ་མ་ཁོ་བྲོས་ཡ་རང་བསམ་བཏང་ནས་ཡོད། འདི་གང་ལ་ཉིན་ཅེ་ཊི་བེཊ་ཆེ་རི་ཊི་ད་ག་དུས་ནས་རྡ་རམ་ས་ལ་ལ་ཡོད་པ་ར། ཡིན་ནའི་ད་ད་ལྟ་ཆ་ལ་ལས་ད་རྡ་རམ་ས་ལ་ལ་གལ་སྲིད་སོ་སོ་གི་དུས་ཚོད་འདྲ་བོ་དང་གལ་སྲིད་རོགས་པ་བྱེད་ཀྱི་ཨ་ནི་འདོད་པ་འདྲ་བོ་ཅིག་ཡོད་ན། རྣམ་པ་ཚོ་གིས་རོགས་པ་བྱེད་པ་ན་མི་མང་ང་ཡོད་ན་ཏིས་ཅིག་ཁྱི་འདི་ལ་འཇུ་ཡ་ལས་སླ་འགྲོ་འཇུ་རེད་བསམ་གྱི་འདུག་ར། ཁྱི་འདི་གི་སྲོག་སྐྱབས་ཐུབ་ཡ་ལ། འོ་འདི་བྱས་ནས་སྐུ་མཁྱེན་ངེད་ཀྱི་རེ་བ་རང་ཡིན། ཨ་ནི་སྐུ་མཁྱེན། ཁྱོད་རང་ཚོ་གིས་ངའི་དེ་ལ་ཁ་པར་ཨང་གྲངས་བཞག་གོ་ར། ཊི་བེཊ་ཆེ་རི་ཊི་ག་ཅིག་ཅོ་ཅོ་སྒྲོལ་མ་འབུམ་ལབ་ནས། ཅོ་ཅོ་མཚན་ལ་ཡང་སྒྲོལ་མ་འབུམ་རེད། འབྲེལ་བ་བྱེད་རོགས་གནང་། ཅོ་ཅོ་ཁོ་རང་ད་ག་དུས་ནས་ང་གླིང་སྐོར་རྡ་རམ་ས་ལ་ཡོད་དུས་གླིང་སྐོར་འགྲོ་ར། ཉི་མ་གཉིས་རེད། ད་ཉི་མ་གཉིས་གཞུག་ལ་ང་དེ་ཚུར་འགྲོ་ལེ་ར། གླིང་སྐོར་ལ་ཅོ་ཅོ་ག་དུས་ནས་ཉིན་ཅིག་ཁྱི་འཚོལ་བསྡད་ཡོད། ཁྱི་དེ་འཚོལ་བསྡད་ཡོད་ལབ་ནས་ད་ག་རང་སྐོར་ར་རྒྱག་སྡོད་ཀྱི་མཐོང་གི་འདུག་ར། ག་ལ་གླིང་སྐོར་ལམ་ཁ་ཡོད་ལ་ཏིས་མི་ཁ་ཤས་ཀྱིས་མཐོང་ནས་པར་འདྲ་བཏང་གི་ཡོད་ས་ར། ད་མ་བྱེད་པ་ཡིན་དེ་ད་མ་རེད། ངས་བྱེད་ཀྱི་མི་འདུག་ལབ་ཀྱི་མེད་ར། ཁ་ཅང་ད་མི་མང་ང་ཡོད་ན་ཅིག་ཁྱི་དེ་ལ་ཡོད་སྲོག་སྐྱབས་ཐུབ་ཡ་དང་ཅིག་ཊི་བེཊ་ཆེ་རི་ཊི་གི་ཚོགས་མི་དེ་ཚོ་ལ་ཡ་ཏིས་ཅིག་ལས་སླ་ཡོད་རེད་བསམ་གི་འདུག་འོ་འདི་བཞིན་ཞུ་ཡིན། ད་ཁ་ཤས་ཡིན་ད་བྱེད་སྒོ་རིང་གི་འོ་ཅིག་ད་པར་རེ་ད་ཁྱབ་ནས་ར། ད་དེ་ཚོགས་འདུ་གླིང་ནང་ལ་བླུག་ཡ་ཡིན་ནའི་རེད། གཅིག་གཅིག་བརྒྱུད་ནས་ཕར་ཚུར་སླེབས་གོ་ར། ཡིན་ནའི་ད་བསྡད་འདུག་ལབ་ནི་ཊི་བེཊ་ཆེ་རི་ཊི་རང་ཡོད་རེད་བསམ་ནས་ཕོན་བཏང་ཤི་ར། ཊི་བེཊ་ཆེ་རི་ཊི་ལྷན་ཁང་སླེབས་དུས་ཙམ་པ་ལ་ཁྱི་བྲོས་འགྲོ་བྱེད་དོ། འོ་འདི་བཞིན་ད་སྐུ་མཁྱེན་རྡ་རམ་ས་ལ་རྣམ་པ་ཚོ་ར། མི་མང་དེ་ཚོ་ད་གལ་སྲིད་བརྙན་ཐུང་གཟིགས་མཁན་འདྲ་བོ་ཞིག་ཡོད་ན། སོ་སོ་གིས་ད་མི་གཅིག་ལ་སྲོག་སྐྱབས་ཀྱི་ཡོད་བསམ་ནས་ར། ད་ཁ་ཤས་ད་ཁྱི་མི་ལབ་ན་ད་ཁྱི་ཁྱི་ལོགས་ཀ་བརྩིས་དང་ང་འགྲོ་ནི་གཅིག་པ་ཅན་བརྩི་གི་ཡོད་ར། ཁྱི་དང་མི་ག་རེ་ཡིན་ནའི་ད་སྐུ་མཁྱེན་རེ་བ་རང་ཡིན་རྣམ་པ་ཚོ་ལ་ར། ཨ་ནི་དུས་ཚོད་འདྲ་བོ་ཅིག་ག་རེ་ཡོད་པ་ཡིན་ན་ཅིག་གང་མང་མང་ཅིག་ད་ཊི་བེཊ་ཆེ་རི་ཊི་ག་ཅིག་ཅོ་ཅོ་ལ་འབྲེལ་བ་བྱས་ནས་རྣམ་པ་ཚོ་ར། ཨ་ནི་ཁྱི་དེ་ལ་སྲོག་སྐྱབས་ཐུབ་ཡས་ཀྱི་རེ་བ་བྱས། ཨ་ནི་རོགས་པ་བྱེད་རོགས་གནང་ཞུ་ཡས་ཡིན། ད་རང་ཡིན་ནི་ཏོག་ད་ལྟ་ངས་བརྙན་ཐུང་ཞིག་དེ་བཞག་འོ་ར། ཁྱི་དེ་ཉིན་ཅིག་ག་ཚོད་དངངས་སྐྲག་སྐྱེས་ནས་བྲོས་ཀྱི་འདུག་འདི་སྒང་ལ་ར། ཁྱི་གི་ཚོན་མདོག་ག་རེ་འདྲ་བོ་ཞིག་ཡོད་མེད་རྣམ་པ་ཚོ་གིས་ར་འཕྲོད་ཡ་ཞིག་ལ་ངས་ཀྱི་ད་ག་རང་འདི་སྒང་ལ་བཞག་ཡོད། སྐུ་མཁྱེན་སྐུ་མཁྱེན། ཨ་ནི་བརྙན་ཐུང་དེ་གང་མང་མང་ཅིག་ཤེར་བྱེད་རོགས་གནང་། ད་ང་ད་ག་རང་ཨེ་འདི་བཞིན་ངས་ཡུ་ཊུབ་མ་བཟོ་རང་བཟོ་ཐུབ་ས་ར། འོ་འདི་བཞིན་ད་ང་ཡུ་ཊུབ་རང་དངོས་སུ་ད་ང་རང་གི་རྒྱབ་སྐྱོར་གནང་མཁན་རྣམ་པ་ཚོ་ར། རང་ཚོ་གི་ཆེད་དུ་རང་རྡ་རམ་ས་ལ་ལ་བཞུགས་མཁན་དམིགས་བསལ་གྱི་ཁྱེད་རང་ཚོ་གི་ཆེད་དུ་རང་ཡིན། སྐུ་མཁྱེན་གང་མང་མང་ཅིག་རོགས་པ་བྱས་ནས་ཉིན་ཅིག་ཁྱི་འདི་ད་སོ་སོ་གི་དེ་འདྲའི་སྡུག་པོ་མྱངས་རྒྱུ་དེ་ནི་མར་ཐར་ཐུབ་ཡ་གི་སྨོན་ལམ་ཡོད། ཨ་ནི་སྐུ་མཁྱེན་གང་མང་མང་ཅིག་བརྙན་ཐུང་ལ་ཤེར་བྱེད་རོགས་གནང་ཞུ་ཡ་ཡིན། ཚང་མ་ལ་སྐུ་གཟུགས་ལ་ཐུགས་རྗེ་གནང་།